ཚོགས་ཕུལ་སྟངས་འདི་དང་འདི་རེད་ཟེར་ནས་སྤྱི་བཏང་གི་དཔྱད་པ་བྱས་བཞག་རྒྱུ་ཅིག་དང་ཡང་ཁྲིམས་གཅོད་བཞག་རྒྱུ་ཅིག་གང་ཡོད་མ་རེད། སོ་སོ་སོ་སོའི་སྦྱོར་བ་ལ་དཔག་ནས་ཁ་ཅིག་སྦྱོར་བ་ཡག་པོ་ཅིག་ཡོད་པ་ཡིན་ན་ཁོ་བདུན་ཚིགས་རེ་རེ་ལ་ཁོ་རང་ཚོགས་ཕུལ་ནས་རེད་བ། དཔེར་ན་བདུན་དང་པོ་འདི་ལ་ཡང་ཅིག་ཆོ་ག་ཅིག་བཟུང་བྱས་འདི་གི་ཚོགས་ཕུལ། བདུན་གཉིས་པ་འདི་ལ་ཡང་ཆོ་ག་གཞན་དག་ཅིག་འགོ་བཟུང་འདི་གི་ཚོགས་ཕུལ་དང་བདུན་གསུམ་པ་ལ་དེ་འདྲ་ཅིག་ཁ་ཤས་ཀྱིས་བདུན་གསུམ་21ལ་ཐ་མ་ཚོགས་ད་ཅིག་ཚོགས་རྒྱས་པ་ཅིག་བཏང་སྲོལ་ཡོད་རེད། ཁ་ཤས་ཡང་དེ་འདྲ་མ་ཡིན་པ་ཅིག་49བར་དུ་ཡང་ཅིག་ཚོགས་ཀྱི་བརྒྱུད་རིམ་འདི་མར་བཟུང་བྱས་དེ་ནས་ཐ་མ་དེ་ནས་49ལ་ཡང་དེ་ཚོགས་ཕུལ་སྟངས་དེ་འདྲ་ཡོད་རེད། ད་འདི་དེ་ཡང་སྤྱི་བཏང་ནས་ང་ཚོ་བཀའ་བརྒྱུད་དང་རྙིང་མ་དགེ་ལུགས་དེ་འདྲ་མ་ཡིན་པ་ཡོངས་གྲགས་འདྲ་བོ་རེད། ད་འདི་ང་ཚོ་གི་ནང་པའི་ཆོས་བརྒྱུད་དཔེ་ཆའི་ཁས་ལེན་མཁན་ཡིན་ན་དེ་འདྲས་ཅིག་མར་49བར་དུ་དཔེར་ན་ང་ཚོ་བར་དོ་སྲིད་པ་ཟེར་ཡིན་དུས་ཁོ་49བར་དུ་གི་ཚེ་ཚད་རེད་ཟེར་ནས་ང་ཚོ་ཤེས་དགོས་པ་རེད། སྤྱི་བཏང་ཡོངས་གྲགས་ལ་བར་དོ་སྲིད་པ་དེ་ཁོ་ཚེ་ཚད་དེ་དཔེ་ཉུང་ཉུང་རེད། བདུན་ཕྲག་གཅིག་གི་རིང་མ་གཏོགས་མེད་རེད་ཟེར་ནས་གཞུང་དེ་ཚོ་ལ་དེ་འདྲ་ཐོན་གྱི་ཡོད་རེད། དེ་ཡིན་ན་ཡང་ད་ཡུན་རིང་མཐའ་ལ་49རེད། ད་དེ་སོ་སོ་གི་ད་ག་རེ་ཟེར་རེད། དཔལ་འབྱོར་དང་བ་ཧུ་ལ་ལྟ་རྒྱུ་རེད། བདུན་ཚིགས་མི་རེ་ངོ་རེ་ཕུལ་ཐུབ་ནས། རྩེ་གྲ་རེད། ད་དེ་ཕུལ་ཆོག་གི་མ་རེད། ཕུལ་དེ་ལུགས་སྲོལ་ཡོད་མ་རེད། ཞུ་ཡ་ཡོད་མ་རེད། ད་སྤྱི་བཏང་རེད། ད་ལྟ་ཆ་སྙོམས་འདྲ་ཞུས་པ་ཡིན་ན་ནི་བདུན་དང་པོ་བཞི་པ་ཨ་ནི་49ལོ་མཆོད་དེ་གནང་གི་འདུག་ཨ། དེ་གཅིག་འདུག་ཨ། ད་དེ་བྱེད་དུས་ཙ་ནི་ཡང་བར་དོ་ཐོས་གྲོལ་དེ་ཚོ་ནང་ནས་མཇལ་བ་ཡིན་ན་བདུན་བཞི་པ་དེ་གལ་ཆེན་པོ་རེད་མི་འདུག་བདུན་ཞག་པོ་21དེ་བདུན་གསུམ་21 བདུན་གསུམ་པ་དེ་གལ་ཆེན་པོ་གསུངས་ཤག་བྱས་ཙང་ད་དེ་ཚོ་ལ་ཚོགས་ཕུལ་ཐུབ་ན་ནི་དངོས་གནས་ཅིག་ད་ཚོགས་བསགས་ཡ་དཔེ་ཡག་པོ་ཞེ་པོ་ཡོད་ས་རེད། ད་དེ་ཕུལ་སྟངས་དེ་ག་འདྲ་བྱས་མ་བྱས་ད་སྦྱིན་བདག་སོ་སོའི་འབའ་གོ་ལ་ལྟ་རྒྱུ་རེད་བ། སྤྱིར་ཚོགས་རྫས་ལས་ཚོགས་དེ་གལ་ཆེ་བ་ཞིག་ཡིན་ནའང་། ད་སྐབས་བོད་མིའི་སྤྱི་ཚོགས་ཁྲོད་ཚོགས་རྫས་དེ་གལ་ཆེ་བ་ཞིག་ཏུ་ངོས་འཛིན་གནང་ཚུལ་དང་། ཚོགས་རྫས་ལ་འགྲན་བསྡུར་གྱི་རྣམ་པ་ཆེན་པོ་ཞིག་མངོན་བཞིན་ཡོད་པ་ནི། ཆོས་ཕྱོགས་ཀྱི་བྱ་བར་འཇུག་གི་མེད་པ་དང་བློ་ཕམ་གྱི་གནད་དོན་ཞིག་ཡིན་པ་ངོས་འཛིན་གནང་གི་འདུག་ང་ཚོ་མི་ལ་མ་སོང་ན་ཞལ་ལག་ཕུལ་ཡག་གི་ལྟེ་བ་འདྲ་བོ་དེ་ད་དེ་རེད་བ། ཚོགས་དེ་རེད་བ། ཚོགས་ཡིན་དུས་ཞིམ་པོ་ཡག་པོ་ཚོགས་པོ་སྣུམ་པོ་ཡག་པོ་དགོས་རེད་ཞུ་ཡག་གི་ད་རྒྱུ་མཚན་དེ་དེ་རེད། ད་དེང་སང་ཨ་ནི་ཅིག་ད་ཚོགས་རྫས་ཟེར་ཡོད་རེད། ཚོགས་རྫས་ཟེར་ཡོད་རེད། ཚོགས་ཤ་ཟེར་ཡོད་རེད། ཚོགས་ཆང་ཟེར་ཡོད་རེད། ཚོགས་དེ་ལ་ཡོད་རེད། དེ་ཚོ་ཆ་ཚང་ཅིག་ཚང་དགོས་དགོས་རེད། ཡིན་ན་ཡང་དེང་སང་ཅིག་མང་ཆེ་ར་ཚོགས་རྫས་མང་སི་སི་དང་ཅིག་ཚོགས་དེ་ཏོག་ཙམ་སྐྱོ་སི་སི་རེ་ཅིག་གནང་གི་འདུག་དེ་ཏོག་ཙམ་ཅིག་ད་ང་ཚོའི་སྤྱི་ཚོགས་ནང་ན་ད་ག་རེ་ཟེར་རེད། རྒན་པ་ཚོས་གསུང་ཉན་མཁན་མེད་བྱས་ཏོག་ཙམ་ཅིག་ད་ང་ཚོའི་ལམ་དང་ལུགས་སྲོལ་མ་སོང་འགྱུར་བ་ཕྱིན་ཏོག་ཙམ་སྐྱོ་འགྲོ་བ་སྣང་བ་རེ་ཅིག་ཚོར་གི་འདུག་ད་གལ་ཆེ་ཤོས་ཚོགས་སུ་བྱས་པ་རེད་ལ། རྩམ་པ་དང་མར་ཁུ་དང་ཕྱུར་ར་དང་གུ་རམ་དང་དེ་འདྲའི་ཚོགས་རྫས་དེ་ལས་གཙང་ཞིང་ཡིད་དུ་འོང་བ། ཨ་ནི་ཁ་ཤས་དེ་འདྲའི་ཞིག་དང་ཚོགས་ཡིན་ཟེར་རྩམ་པ་དེ་སྐྱོ་སི་སི་རེད། སོ་སོ་ཟ་ཡ་དེ་ཞིམ་ཡག་ཙ་རེ་ཞིག་ཏུ་དེ་འདྲས་མ་ཡིན་པ་ཁོ་དཀོན་མཆོག་མཆོད་པ་ཕུལ་ཡ་སོང་དུས་རྩམ་པ་དེ་ཚོ་ཡག་ཤོས་ཅིག་གཙང་ཤོས་ཡག་ཤོས། ཨ་ནི་མར་ནི་ཡག་ཤོས་དེ་འདྲས་ཅིག་ཕུལ་དགོས་ཡ་དེ་གལ་ཆེན་པོ་ཡིན་ཟེར། བོད་ལ་ཡིན་ན། ཚོགས་འདི་ག་ཟེར་གྱི་ར་བའི་ནང་ང་ཚོ་མི་20་30ལ་བགོ་བཤའ་བརྒྱབ་ནས་ཁ་ཚོགས་བསགས་ལུས་སྒྲིབ་པ་བྱང་ཟེར་གྱི་བཤད་པ་ལ་དེ་བརྒྱབ་ཀྱི་རྩ་ཆེན་པོ་བརྩིས་ནས་ཟ་དགོས་པ་རེད། དེ་ཙམ་དད་པ་དེ་ཡིད་ཆེས་ཡོད་རེད། ད་དེང་སང་དུས་ངན་དེ་མ་མཐའ་ལ་ཐུག་དུས་མཐའ་ལ་ཐུག་ནས་དུས་ཚོད་སྐྱོ་རུ་སྐྱོ་རུ་ཕ་མའི་བསླབ་བྱ་རྒྱག་སྙིང་མེད་པའི་ཆ་ཡོང་དུས་ཨ་ནི་ན་གཞོན་ཚོ་གི་རྩ་ཆེན་པོ་བརྩི་གི་མི་འདུག་ཚོགས་དེ། བྱས་ཙང་གི་ད་ཅིག་གཡུག་ཡག་འདྲ་བོ་འདྲ་མི་འདྲ་དུ་བ་བྱེད་ཡག་ད་ཨ་ནི་ཚོགས་ལ་ཞིམ་མ་ཞིམ་ཁོ་དེ་ཞིམ་མ་ཞིམ་ཁ་ལག་ཡིན་ནའི་ཞིམ་མ་ཞིམ་ལབ་དགོས་རེད་བ། ད་དེ་ཚ་དྲོ་དང་མི་འདུག་དེ་མེད་ན་ཡག་པོ་བྱུང་མི་འདུག་དེ་མ་རེད་བ། ཚོགས་དེ་འོ་ད་དེ་འདྲའི་བཟོ་རེ་བྱེད་དུས་ཏོག་ཙམ་ད་སྐྱོ་བོ་རེ་ཆགས་འགྲོ་དང་། ད་ཞུས་ནས་ནི་ལན་པོ་སེ་ཨ་ཡོད་ན་ང་ཚོ་ཁྱད་མཚར་པོ་རེ་མཐོང་འདུག་ཚོགས་དེ་མཚམས་མཚམས་ཚོགས་མེད་པ་བྱས། ཚོགས་རྫས་གཅིག་པོ་ཡོད་བྱས། ཚོགས་ཡོད་པས་ན་གཅིག་གཙོ་སི་རེ་ཚོགས་ཆུང་ཆུང་རེ་བྱས་རྡོག་རྡོག་གཅིག་བྱས། ཚོགས་དེ་ཡར་བཏོན་མར་གཡུག་ཚོགས་རྫས་དེ་ག་རེ་ཞིམ་པོ་འདུག་ཡག་འདུག་ཟེར་ཡ་རེ་ཡར་ཟས་བྱས་ཙང་ད་སྦྱིན་བདག་ཡིན་ནི་ད་ང་ཚོ་འགྲོ་སོང་ཆེན་པོ་ཞིག་བཏང་བྱས། ཨ་ནི་ད་གང་ཅིའི་ཚོགས་དེ་ཟ་གི་ནི་མི་འདུག་ཨ་ནི་འཕྲོ་བརླག་རེད་ཤག་བསམ་པ་ཅིག་བསམ་བློ་འཁོར་དགོས་རེད་དེ། ང་རས་བྱས་ན་དེ་འཕྲོ་བརླག་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན། རྒྱུ་སོང་འབྲས་བུའི་ཚོགས་དཀོན་མཆོག་བདེན་པའི་བཀའ་ཟེར་ཡ་ཅིག་ཡོད་རེད། སོ་སོ་རྒྱུ་ག་ཚད་བཏང་ཡོད་ནའི་དེ་འབྲས་བུ་སྨིན་གྱི་རེད་བ། ཁོ་རང་ཕར་ཕྱོགས་ཚོ་ཚོགས་དེ་མཆོད་ཀྱི་ཡོད་ན་འདྲ་མེད་ན་ཡང་འདྲ། ད་སོ་སོའི་ངོས་ནས་གཟབ་གཟབ་བྱས་ན་ཡག་པོ་རེད་དེ། ད་དེང་སང་ཅིག་ཏོག་ཙམ་འོ་དེ། ཅིག་སྐྱོ་སི་སི་རེ་ཅིག་ཆགས་འགྲོ་གི་འདུག་བྱུང་ན་ད་དེ་མེད་པ་ཅིག་སྔར་སྲོལ་ནང་བཞིན་མཚོ་དེ་རྒྱས་ཐབས་སུ་ཡག་ཐག་ཆོད་དང་ཚོགས་རྫས་ལ་ཚོགས་རྫས་རང་བྱས་རྒྱུ་ཡོད་ཅིག་མིང་འདྲ་ཅིག་ཡོད་ན་མི་རེ་རེ་ལ་ཚོགས་སྐལ་ལ་ཅི་ད་སྒོར་མོ་500་600་དུ་བ་གི་ཚོགས་དེ་འདྲས་ཅིག་ཨ་ནི་ཅིག་ཞུ་དུ་བ་ལ་འདྲ་མི་འདྲ་ཅིག་འདུག་དེ་ག་འདྲས་ཡིན་ན་དེ་ཡང་གཅིག་བྱས་ན་ནི་མེད་ཡག་པོ་ཡིན་གྱི་རེད། ཁོ་རང་ཚོ། ཀུན་སློང་ཡག་པོ་བྱས་ནས་གཉིས་བྱས་ན་ནི་ད་ཅིག་འགྲན་བསྡུར་སོགས་རེ་བྱས་པས་ན་ནི་ཨ་ནི་དེ་ཡང་ཁེ་ཚ་བོ་རེ་ཆགས་འགྲོ་གི་འདུག་བསམ་ས་དྲན་གྱི་འདུག